ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་10་པའི་ཚེས་27་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་26་གི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ད་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་ཨ་ནི་ས་ཁུལ་ག་ལ་གང་འཚམ་ཅིག་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བའི་དེ་རིང་གང་ལྟར་བའི་གནས་ཚུལ་དེ། ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་གསུམ་ཞིག་ག་ལ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་ག་ལ་ད་ཅིག་29་ཙམ་ལ་ད་ཅིག་རྨས་སྐྱོན་དེ་འདྲ་བཏང་བའི་དེ་རིང་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་དང་པོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བའི་ད་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་བྱེད་འོ། ད་དེ་གི་གཏོར་སྐྱོན་བཏང་སྟེ་ད་མུ་དེ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་27་ཙམ་མ་ཡིན་པ་དེ་སྔོན་གྱི་ཕལ་ཆེར་ཚེས་26་གི་ཉིན་ཚོ་ཡང་ད་ཡུཀ་རེན་རྒྱལ་ས་ཀིབ་དང་ཡང་ས་ཁུལ་ག་ལ་གང་འཚམ་ཅིག་ལ་ར་ཤི་ཡ་ངོས་ནས་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་གཙོ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ངོས་ནས་ག་ལ་ད་ཅིག་ཡུཀ་རེན་ནང་ལ་དེར་ད་ཅིག་བཙན་འཛུལ་བྱས་མ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད། ད་དེ་གང་ལྟར་ད་རུང་ཡང་ག་ལ་ད་ཅིག་ཉི་མ་ཉི་མ་ག་ལ་ད་ཅིག་ཞེད་སྣང་ཚ་རུ་ཚ་རུ་ཡང་མིན་ན་ཉི་མ་ཉི་མ་ག་ལ་ད་ཅིག་ཤུགས་ཆེ་རུ་ཆེ་རུ་བཏང་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དཔེར་ན་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ཁ་སང་ཚེས་26་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ག་ལ་ད་ཅིག་ད་ལྟ་ཨ་རི་དང་ཨ་ནི་ནེ་ཊོ་ཨ་ནི་ག་ལ་ད་ང་ཚོ་ད་དཔལ་འབྱོར་གང་ཏིས་ད་ཅིག་སྟོབས་ཆེ་བོ་དེ་རེད། ད་ཅིག་རྒྱལ་ཁབ་བདུན་ཅིག་བ་ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་G7་ལ་འདི་རེད། གང་ལྟར་བས་རྒྱལ་ཁབ་བདུན་ཅིག་གང་ལྟར་ཅིག་ཡོད། ད་དེ་གང་ལྟར་རྒྱལ་ཁབ་ཚོ་ལ་ཡང་ཕར་གང་ལྟར་རེ་བ་འདྲ་བོ་ཅིག་ག་རེ་ཞིག་བྱེད་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ག་ལ་ད་ཅིག་ད་མཚོན་ཆ་བཀག་ཉར་མ་ལག་དེ་ཚོ་ཨ་ནི་གང་མང་མང་ཅིག་བས་དེ་བཏང་དགོས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་དེ་ད་པེ་ཊྲི་ཡོཊ་སིས་ཊམ་ལབ་མཁན་ཅིག་ཡོད། ད་དེ་གི་རིགས་དེ་ཨ་ནི་གང་མང་མང་ཅིག་གང་ལྟར་བཏང་དགོས་ཀྱི་ཡོད། དེ་རེད། གང་ལྟར་བས་ད་རེ་སྐུལ་འདྲ་བོ་ཅིག་ཞེས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ཚེས་26་ཉིན་སོགས་ལ་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་ངོས་ནས་ག་ལ་ད་ཅིག་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ག་ལ་ད་ཅིག་གཏོར་སྐྱོན་ཞིག་བཏང་དེ་རེད། གང་ལྟར་བས་ཐབས་ཤེས་དེར་བྱས་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡ་དེང་སུ་ད་དེ་དཔེར་ན་ད་ཁ་སང་ཚེས་6་གི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ག་ལ་ད་ཅིག་མེ་ཤུགས་མི་མེད་གནམ་གྲུ་སོགས་ག་ལ་གང་འཚམ་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཕྱོགས་ལ་གང་ལྟར་བས་ད་ཅིག་བཏང་ཡོད་བ། ཨ་ནི་དེ་འདྲའི་ག་ལ་ད་ཅིག་མི་མེད་གནམ་གྲུ་བཏང་ལ་བརྟེན་བྱས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་གནམ་ཐང་བཞི་ཙམ་ཅིག་གང་ལྟར་ག་ལ་གང་འཚམ་ཅིག་སྒོ་རྒྱག་གི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་བྱུང་བཞག་པ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ག་ལ་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་སུ་ནང་ལ་ཨ་ནི་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ཁ་སང་ཚེས་26་ཉིན་སོགས་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ཁ་སང་དུ་གང་ལྟར་ཅིག་ཉི་མ་10་གི་རིང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ག་ལ་ད་ཅིག་ར་ཤི་ཡའི་དམག་མི་ག་ལ་ད་ཅིག་ཤུགས་ཆེ་བོ་ཞེ་པོ་འཛིང་ངེ་ཨ་ནི་ཤུགས་ཆེ་བོ་འཛིང་ངེ་ཙམ་མ་ཡིན་པ་ད་དེ་གང་ལྟར་འཛིང་ངེ་སུ་ཁྲིད་ནི་ཨ་ནི་ཡུཀ་རེན་དམག་མི་ངོས་ནས་ག་ལ་ད་ཅིག་གང་ལྟར་ཁ་སང་དུ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཟ་ཟ་རྒྱུ་གི་ཨ་ནི་དེ་འདྲའི་ག་ལ་ད་ཅིག་ཡུཀ་རེན་གྱི་ས་ཁུལ་གཉིས་ཡང་མ་ག་ལ་ད་ཅིག་གྲོང་གསེབ་གཉིས་ཀྱི་ག་ལ་ད་ཅིག་ཚུར་ལེན་ཡོད། དེ་འདྲའི་གང་ལྟར་ཡང་བའི་གསལ་བསྒྲགས་འདྲ་བོ་ཅིག་བྱས་བཞག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་དེར་ད་ཅིག་དམག་མི་ཁྱོན་ཡོངས་ལ་དེར་ད་སྟངས་འཛིན་བྱེད་མཁན་དེར་ད་ཅིག་དམག་སྤྱི་ཆེན་མོ་ད་གྷ་རེ་སི་མོ་ཁོང་ཚོ་ད་ཅིག་དམག་སྲིད་གནས་སྟངས་དང་འབྲེལ་བའི་གང་ལྟར་འགྲེལ་བཤད་རྒྱག་སྟངས་དེ་ཡང་ལོགས་ཀ་ཆགས་ཀྱི་འདུག་བ། ད་ཁོང་ཚོ་ལ་ཡ་བྱས་ན་རྦད་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གལ་ཆེ་པོག་རོ་སི་ཀོ་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཀུ་པན་ས་དེ་ཚོ་ཕྱོགས་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་ རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད་པ། རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཕྱོགས་སུ་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ལབ་ཡོད་མ་གང་ལྟར་ཡུཀ་རེན་གྱི་དམག་སྡེ་ག་ལ་གང་འཚམ་པ་དེ་མཐའ་བསྐོར་ཚར་བའི་དེ་འདྲའི་སྐད་ཆ་དེར་ཁོང་ཚོས་བཤད་ཀྱི་འདུག་བ། ད་ཡིན་ན་ཁོང་ཚོ་དེ་འདྲའི་སྐད་ཆ་བཤད་ན་དེའི་སྐད་ཆ་བཤད་སོང་ལ། ད་ལྟ་ག་ཟེར་དེ་ད་ལྟའི་ཆ་ལ་ཕའི་དམག་སྲིད་ནང་ལ་དེ་འདྲའི་ཉམས་ཞིབ་བྱེད་མཁན་དེ་ཡང་ད་ལྟ་ཨ་རི་ནང་ཚོགས་པ་ཞིག་འདུག་བ། ད་ལྟ་Institute of Study of War ལབ་མཁན་རེད། ཡང་ཁོ་ཚོ་དེ་ཟེར་བའི་སྙན་ཐོ་ལོགས་ཀ་བཏོན་གྱི་འདུག་བ། འོ་ད་དེའི་གང་ལྟར་སྙན་ཐོ་ལོགས་ཀ་དང་ཨ་ནི་ར་ཤི་ཡའི་ཁ་སྲིད་འཛིན་པུ་ཏིན་དང་ད་ཅིག་དམག་སྤྱི་ཆེན་མོ་དེ་ཚོ་འགྲེལ་བཤད་རྒྱག་དུས་ལོགས་ཀ་ཆགས། ལོགས་ཀ་ཆགས་ཙམ་མ་ཡིན་པ་ད་དང་པོ་ད་ཡུཀ་རེན་ཁ་ལོ་ད་ཅིག་དམག་མི་ལས་ཁུངས་གསལ་བསྒྲགས་བྱས་ཚང་མ་ལོགས་ཀ་ཆགས་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ད་ལྟའི་ཆ་ལ་ཕའི་དམག་སྲིད་ནང་ལ་ཨ་ནི་ངའི་གནས་ཚུལ་གྱི་འགྱུར་བ་ག་རེ་སླེབས་རེད། ངའི་གནས་ཚུལ་གང་ལྟར་གནས་ཚུལ་ཅིག་ག་འདྲ་འདྲ་འགྱུར་བ་ག་འདྲ་སླེབས་འདུག་ད་ང་ཚོ་ཧ་གོ་ཡ་ཏིག་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱུང་། དེར་སོང་ད་དེ་ཚོ་སྐོར་ལ་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་25གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ག་ལ་ད་ཅིག་ད་ཨེ་ཤི་ཡའི་ནང་དེར་ད་ཅིག་འཚམས་གཟིགས་ཅིག་གང་ལྟར་ཅིག་འགྲོ་ཡོད་པ། ད་དེ་ད་འཚམས་གཟིགས་འགྲོ་ཡ་གང་ལྟར་ལམ་བར་དུ་ད་གསར་འགོད་པ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ག་ས་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་གང་ལྟར་ད་ཅིག་དྲི་བ་འདྲ་བོ་ཅིག་གང་ལྟར་དྲིས་འདུག་ད་དེ་ད་དྲི་བ་དྲིས་སོང་ནའོ་ལ་ཨ་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་ད་ཅིག་ལན་གལ་ཆེ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་ག་ལ་ད་ཅིག་ཐུག་ཡས་དེ་རེད། ད་འཆར་གཞི་དེ་ར་རྩ་བ་ཉིད་ནས་མེད། ཨ་ནི་དེ་ཐུག་པ་ན་དེ་རྦད་དེ་དུས་ཚོད་འཕྲོ་བརླག་ཡང་མ་ག་ལ་ད་ཅིག་རྦད་དེ་ད་ག་སེ་ད་གང་ལྟར་ད་འགྲོ་སོང་འཕྲོ་བརླག་རེད་ཤག་འོ་དེ་ར་སོང་ཙང་ཨ་ནི་ད་ལྟ་ཐུག་ཡས་འཆར་གཞི་དེ་ར་གལ་དགོས་མེད། ཨ་ནི་འཆར་གཞི་ཙམ་མེད། ད་ལྟ་ཐུག་ཡས་འདོད་པ་ཡང་གལ་མེད། ད་ཡིན་ན་གང་ལྟར་མ་འོངས་པ་གལ་སྲིད་རྦད་དེ་ད་ར་ཤི་ཡ་ཡིན་ན་ཡང་གང་ལྟར་ར་ཤི་ཡ་སྲིད་འཛིན་པུ་ཏིན་ཚོ་ནི་ད་ཅིག་དཀའ་ངལ་དེ་སེལ་ཡས་ད་ཅིག་འདོད་པ་ཡོད་པ་ནི་འདོད་པ་དང་གང་ལྟར་རྦད་དེ་ད་ཅིག་དངོས་གནས་ཚུལ་དེ་འདྲ་གང་ལྟར་རྦད་ད་ཅིག་ཁོང་ཚོ་འཆར་གཞི་དེ་ར་ཡོད་པ་ན་དེའི་སྐབས་སུ་ཐུག་ན་འགྲིག་གི་རེད་དོ། དེ་ཡང་གང་ལྟར་རྦད་ལན་འདྲ་བོ་ཞིག་གང་ལྟར་རྒྱབ་ཤག་དེ་རིང་ལན་རྒྱག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ད་ཅིག་ཚེས་26ཕལ་ཆེར་ཙམ་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལ། ད་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་དེ་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཚོད་ལྟ་བྱས་ཡོད། དེ་རིང་གང་ལྟར་རྦད་གསལ་བསྒྲགས་བྱས་སོང་། འོ་ད་ཡང་དེ་ད་གསལ་བསྒྲགས་བྱས་སོང་ལ་ད་ཡིན་ད་ཁ་སང་ཚེས་26གི་ཉིན་སོགས་ལ་ཨ་ནི་ཁྲོམ་ངོས་ནས་ཡང་ཅིག་ད་ལན་འདྲ་བོ་ཅིག་ག་རེ་སྤྲད་འདུག་ལབ་ན། ད་འདི་གང་ལྟར་ཧང་སང་ཡ་དེ་ར་གལ་ཡོད་མ་རེད། ད་ཅིག་ད་མཚོན་ཆ་ཚོད་ལྟ་བྱས་ད་གང་ལྟར་ཨ་རི་ཡང་རྦད་དེ་ཚོད་ལྟ་མང་པོ་ཞིག་བྱས་ཚར་རེད། འོ་དེ་ར་སོང་ཙང་ཨ་ནི་དེ་ལས་རྦད་ཧང་སང་ཡ་དེ་ར་གལ་ཡོད་མ་རེད། ཨ་ནི་དེ་ལས་གལ་ཆེ་དེ་ད་ད་ཟེར་ལ་པུ་ཏིན་ངོས་ནས་ཨ་ནི་དམག་དེ་གང་མགྱོགས་མགྱོགས་ཐག་གཅོད་བྱེད་ཀྱི་ཡོད། ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་གང་ལྟར་སེལ་ཐུབ་ཡོད་སེལ་དགོས་ཀྱི་ཡོད། ཨ་ནི་གལ་སྲིད་དེ་འདྲ་བོ་བྱེད་ཐུབ་ན་ཨ་ནི་དེ་མཚོན་ཆ་ཚོད་ལྟ་བྱས་ལ་དེ་ཡག་གི་རེད་ལབ་ནས་དེ་འདྲ་གང་ལྟར་རྦད་ད་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་པུ་ཏིན་དང་ཁོང་ཚོ་ངོས་ནས་རྫིག་རྫིག་ཞེ་པོ་བྱས་ཏེ་གང་ལྟར་ཁྲོམ་གྱིས་ད་ཞེ་དྲག་བརྩི་གི་མེད་པ་གང་ལྟར་ག་ལ་གང་འཚམ་དེ་སྣང་མེད་བཏང་ཡོད་དེ་འདྲ་གང་ལྟར་རྦད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་6གི་ཉིན་ཚོ་ལ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུ་རོབ་རྒྱལ་ཁབ་སོ་ལོ་ཝི་ཀི་ལབ་མཁན་ཅིག་ཡོད། ད་དེ་དེ་ད་སྲིད་འཛིན་དེ་ད་རོ་པོ་ཧྥིས་ཀོ་ལབ་མཁན་དེ་ག་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ད་ལྟ་དུས་ཚོད་ལ་ཡིན་ནའང་རེད། ཡང་མིན་གང་ལྟར་མ་འོངས་པ་ཨ་ནི་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་གི་ཐོག་ནས་རོགས་སྐྱོར་བྱས་ཡིན་ན་རེད། གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་ད་ཅིག་རོགས་སྐྱོར་བྱས་སོགས་ལ་ཨ་ནི་སོ་ལོ་ཝི་ཀི་ལབ་མཁན་རྒྱལ་ཁབ་དེ་ད་འཛུལ་ཞུགས་བྱེད་ཀྱི་མེད། ཡང་འཛུལ་ཞུགས་བྱས་ལ་ཁོ་ཡི་རྦད་དེ་བཀག་འགོག་བྱས་མི་དེ་རེད། གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཕྱོགས་གཞན་མ་ཅིག་ནི་ཨ་ནི་ད་ཡུཀ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཅིག་དཀའ་ལས་ཁག་གི་ཡོད་མ་གང་ལྟར་ཁོང་ཚོ་ཕྱོགས་ནས་གང་ལྟར་རྦད་ད་འགོག་རྐྱེན་ཞེ་པོ་བཟོ་བསྡད་ཀྱི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཡུ་རོབ་ཀྱི་བར་དེ་སྔར་དང་མ་འདྲ་བ་ཞེ་པོ་ཤུགས་རྒྱག་ག་ཞེ་པོ་ཅིག་གང་ལྟར་ཁོང་ཚོ་རྦད་འཆར་གཞི་བཏིང་གི་རེད་བ། ད་ཡིན་ན་དེ་འདྲ་འཆར་གཞི་བཏིང་གི་ནས་ད་ཡུ་རོབ་ནང་ལ་ཏིག་ཙམ་རྙོག་དྲ་བཟོ་མཁན་དེ་འདྲ་སླེབས་བསྡད་ཀྱི་འདུག་བ། ད་དཔེར་ན་རྦད་དེ་མངོན་གསལ་དེ་ཤེས་དེ་ཧང་ག་རི་ཡ་ཆགས་ཀྱི་འདུག་བ། རེད་བ། དེ་མཉམ་དུ་ད་ལྟའི་ཆར་སོ་ལོ་ཝི་ཀི་གི་ད་རྙོག་དྲ་བཤད་ཀྱི་འདུག་བ། དམིགས་སུ་བཀར་བྱས་ད་ཧང་ག་རི་ཡ་དང་སོ་ལོ་ཝི་ཀི་ཁོ་གཉིས་འདྲ་ཆ་མཚོན་པ་ན་ཡང་ར་ཤི་ཡ་ཕར་ཞེ་པོ་བརྟེན་བསྡད་འདུག་ཁོ་གཉིས་ངོས་ནས་ར་ཤི་ཡའི་གེ་སི་མང་པོ་ཞེ་པོ་ཉོ་ཡི་འདུག་བ། ཨ་ནི་རྦད་དེ་ལམ་སང་ཁོ་ཚོ་བཀག་ཐུབ་ཀྱི་མ་རེད་ལབ་ཀྱི་འདུག་བ། ད་སྤྱིར་བཏང་ཡུ་རོབ་ངོས་ནས་ད་རྦད་དེ་ཚོ་ཚང་མ་བཀག་ཡ་འཆར་གཞི་བཏིང་གི་ཡོད་དེ་ནས་གང་ལྟར་ཁོ་གཉིས་དེ་བཀག་ཐུབ་ཀྱི་མ་རེད་ལབ་འདུག་བ། ད་དེ་ཡང་དཔེར་ན་ཁ་སང་ད་ཡུཀ་རེན་ངོས་ནས་དེ་རེད་ད་ཅིག་ར་ཤི་ཡའི་གེ་སི་བཟོ་གྲྭ་དང་གཏོར་སྐྱོན་བཏང་བརྟེན་རྗེས་ཨ་ནི་ཁོ་ཚོ་ལ་གེ་སི་གི་དཀའ་ངལ་ཆེ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་དེ་ཁས་ལེན་བྱེད་ཀྱི་མི་འདུག་བ། ད་ཧང་ག་རི་ཡ་ད་ཕར་བཞག་ཞོག་ད་སྤྱིར་བཏང་ད་སོ་ལོ་ཝི་ཀི་སྔོན་མ་གི་གཞུང་དེ་འདྲ་ཆ་མཚོན་པ་ན་ད་རྦད་དེ་ཕར་ཡུཀ་རེན་ལ་རྦད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་རེད་བ། ད་ཡིན་ན་ད་ལྟ་གཞུང་གསར་པ་ལས་ཨ་ནི་སྲིད་འཛིན་གསར་པ་རོ་པོ་ཧྥིས་ཀོ་ལབ་རེད་བ། ད་ཡང་ཁོ་ཚོ་དེ་གང་ལྟར་སྲིད་ཇུས་ལོགས་ཀ་ཅིག་གང་ལྟར་ཅིག་ཟིན་གྱི་འདུག་འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ཡང་གང་ལྟར་རྦད་གང་ལྟར་ཅིག་ཡུ་རོབ་ནང་ཁུལ་ནང་ལ་གང་ལྟར་རྙོག་དྲ་ཅིག་སླེབས་ཡོད་མ་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་རེད་གང་ལྟར་རྦད་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དོ་བ་རང་ཚོ་ཁ་གསལ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་གཉིས་ལ་ནི་དཔལ་འབྱོར་ཉེས་པ་བཏང་རེད་བ། འོ་ད་དེའི་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རིའི་ངོས་ནས་ཨ་ནི་འགོ་ནས་གང་ལྟར་བར་ད་ཅིག་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་དེ་རེད། གང་ལྟར་བས་ད་འཆར་གཞི་བཏིང་གི་ཡོད་བ། ཨ་ནི་དེ་གི་འཆར་གཞི་བཏིང་གི་དང་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་མ་སེལ་བཟོ་རོགས། ཡང་མིན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ད་བས་དེ་ཐབས་ཤེས་ཆེ་བ་ན་ད་དེ་ལ་ད་ཅིག་པུ་ཏིན་གྱིས་རྒྱབ་སྐྱོར་མ་བྱས་ཡོད་ན། ཨ་ནི་དེ་སྐབས་སུ་འགོ་ནས་གང་ལྟར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་དེ་འདྲའི་གང་ལྟར་བས་འཆར་གཞི་དེ་འདྲ་བཏིང་གི་ཡོད། གང་ལྟར་གནས་ཚུལ་དེ་ཨ་ནི་དེ་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཨ་རིའི་ངོས་ནས་དེ་འདྲ་ད་ཅིག་ཡུ་རོབ་ལ་རེ་བ་ཞིག་ག་རེ་རྒྱག་གི་འདུག་ལབ་ན། ད་དེ་གང་ལྟར་ཡུ་རོབ་ངོས་ནས་ཨ་ནི་ཁ་སང་དུ་གང་ལྟར་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ན་ད་ཡིག་པ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་དགོས། ཨ་ནི་རྦད་དེ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་གང་ལྟར་ཨ་རི་ལ་གང་ལྟར་ཏིག་ཞེད་སྣང་ཚ་དེར་བཏང་གི་ཡོད། དེ་འདྲའི་གང་ལྟར་བས་རེ་བ་དེར་རྒྱག་གི་ཡོད། དེ་འདྲ་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག། འོ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ཅིག་ཆགས་འདུག། ད་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་ཤོས་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་དུ་ཁ་གསལ་དེ་ད་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་བ། ཡང་མ་གང་ལྟར་ཁོ་གཉིས་དཀྱིལ་མ་ལ་ད་ཨ་རི་ཚོ་ལ་ཅིག་བར་འདུམ་ཅིག་རྒྱག་གི་སྐབས་སུ། དེའི་སྐབས་སུ་གང་ལྟར་ད་དཀའ་ངལ་དེ་སེལ་ལ་ཆ་རྐྱེན་གལ་ཆེ་ཤོས་ཅིག་ག་རེ་སླེབས་རེད་ཟེར་ན། ད་དེ་ད་ལྟ་ཧ་མ་སི་ལབ་མཁན་དམག་མི་ཚོགས་པ་ཡང་མ་འདི་དྲག་ཆས་ཚོགས་པ་དེ་རྦད་དེ་ད་རྩ་མེད་བཟོ་ལབ་རེད་བ། ད་གང་ལྟར་ཁོང་ཚོ་གི་གོ་བརྡ་ཞེ་མ་གང་ལྟར་ཁོང་ཚོའི་མཚོན་ཆ་ཚང་མ་ད་མེད་པ་བཟོ་ལབ་རེད་བ། ད་དབྱིན་ཇི་སྐད་དུ་མ་སོང་ན་ཌིས་ཨམ་ལབ་དགོས་རེད་བ། ད་འདི་ཆ་རྐྱེན་བཏིང་ཡོད་ཡིན་ནའི་ཁ་སང་ཐོག་ད་དེའི་ཆ་རྐྱེན་དེ་གང་ལྟར་ཧ་མ་སི་ཁས་ལེན་བྱས་འདི་འདྲའི་སྐད་ཆ་དེ་གས་ཤེས་ཀྱི་མི་འདུག་བ། ད་ཡིན་ན་ད་ཁ་སང་ཚེས་26་གི་ཉིན་སོགས་ལ་ད་ཧ་མ་སི་ཟེར་ད་ཅིག་མཐོ་རིམ་འགོ་ཁྲིད་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་གསལ་དེ་ཧ་མ་སི་ངོས་ནས་ད་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་ཆ་རྐྱེན་བཏིང་པ་ནང་ལྟར་གྱི་ད་གོ་བརྡ་ཞུ་ཡ་ཡང་མིན་ན་མཚོན་ཆ་ཚང་མ་ད་ག་ཚོད་མ་འོངས་པ་པེ་ལི་སི་ཐན་གྱི་གཞུང་གསར་པ་ལ་དེ་ལ་ཕར་རྩིས་སྤྲོད་རྩིས་ལེན་བྱེད་དགོས། ད་ཡིན་ན་དེ་རྩིས་སྤྲོད་རྩིས་ལེན་མ་བྱེད་སྔོན་ལ་ཡང་ད་ཧ་མ་སི་ངོས་ནས་ཆ་རྐྱེན་ཅིག་ག་རེ་བཏིང་འདུག་ལབ་ན། ད་འདི་ད་ཨི་ཟི་རལ་ངོས་ནས་ད་ཅིག་པེ་ལི་སི་ཐན་ས་ཆ་ཟ་ཡ་འབྱོར་ད་དེ་ཚང་མ་མཚམས་བཞག་དགོས་ལབ་རེད། ཡང་དེ་ལབ་དགོས་ཀྱང་དེ་དྲི་བ་དེ་ཡང་ཏིག་ལོགས་ཀ་ལོགས་ཀ་ཕྱིན་ན། ད་ད་ལྟ་ཧ་མ་སི་གིས་ད་ཨི་ཟི་རལ་གྱིས་ད་ལྟ་པེ་ལི་སི་ཐན་ས་ཆ་ཟ་ཡ་ལབ་ཡས་དེ་གྷ་ཛ་གཅིག་པོ་ལབ་ཀྱི་ཡོད་དང་ཡང་མིན་ན་ད་ལྟ་པེ་ལི་སི་ཐན་མི་མང་དེ་ས་ཆ་གཞན་པ་ཝེསྟ་བེང་ཚང་མ་ལབ་ཀྱི་མེད་དེ་ཡང་གསལ་པོ་གང་ཡང་མི་འདུག་བ། ད་གྷ་ཛ་གཅིག་པོ་ཡིན་ན་ད་ཨི་ཟི་རལ་གྱིས་ཕར་ཕྱིར་འཐེན་བྱེད་མདོག་ཁ་པོ་རེད་བ། ད་ཡིན་ན་ཝེསྟ་བེང་ཚང་མ་ལབ་སྐབས་སུ་ད་ཨི་ཟི་རལ་གྱིས་མཚམས་བཞག་ཁག་པོ་རེད་འདུག་བ། ད་ཝེསྟ་བེང་ཁོ་རང་ནང་ལ་ཨི་ཟི་རལ་གྱི་གནས་སྤོས་པ་ག་ཚོད་མང་པོ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་སང་དེ་བར་ད་ཨི་ཟི་རལ་གྱི་གྲོས་ཚོགས་ནང་ལ་ཁྲིམས་འཆར་ཞིག་ག་རེ་བཀོད་རེད་ཟེར་ན། ཨ་ནི་ཨི་ཟི་རལ་ངོས་ནས་མུ་མཐུད་ཝེསྟ་བེང་གི་ས་ཆ་ཟ་ཡས་ཀྱི་དེ་འདྲའི་གང་ལྟར་བའི་ཁྲིམས་འཆར་དེ་ཁུར་ཡོང་གི་འདུག་བ། ད་སྤྱིར་བཏང་དེ་གི་ཁྲིམས་འཆར་ཚོ་ད་ལྟ་ཁ་སང་དུ་ཨ་རི་དང་དེ་འདྲའི་ཁ་ཆེ་རྒྱལ་ཁབ་མང་པོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། ཡིན་ན་དེ་འདྲའི་ཁུར་ཡོང་འདུག་དེར་སོང་ཙང་ཨ་ནི་དེ་ཚོ་ཚང་མ་ད་ཨི་ཟི་རལ་གྱིས་རྦད་དེ་བྲིས་འདུག་བ། ནང་ལྟར་གྱི་མཚམས་བཞག་ཁག་པོ་རེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཧ་མ་སི་ངོས་ནས་ད་རྡོག་རྡོག་གང་ལྟར་སྒྲུབ་མ་ཐུབ་ཀྱི་ཆ་རྐྱེན་ཅིག་བསྟན་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ག་ཚོད་དེ་སྒྲུབ་མ་ཐུབ་ན་ནི་ཁོ་ཚོ་ཡང་ད་པ་གོ་བརྡ་ཞུས་མ་ཡིན་ལབ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ག་རེ་ཟེར་དེ་ཧ་མ་སི་གཉིས་བར་གྱི་རྙོག་དྲ་ཡང་མ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡང་གང་ལྟར་ད་ཅིག་གོ་མིང་ཙམ་ཅིག་གང་ལྟར་མཇུག་སྒྲིལ་ཙམ་ཅིག་མ་གཏོགས་གང་ལྟར་ད་དཀའ་ངལ་གཏིང་མ་དེ་ད་རུང་ཡང་གང་ལྟར་གནས་བསྡད་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེམ་དེ་དང་གཙོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་གཟིགས་རོགས་གྱིས། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།